རང་གི་དགེ་རྒན་བསྟེན་ན་འདོད་ནི་ཟེར་ན་དགེ་རྒན་དེ་དེའི་ཡོན་ཏན་དེ་འུ་ཚང་གི་རང་གི་བརྟག་དཔྱད་བྱེད་རྒྱུ་རང་དབང་རེད། ཨོ་ད་དེ་བརྟག་དཔྱད་བྱེད་རྒྱུ་ཧ་ཅང་གི་གལ་ཆེན་པོ་གཅིག་རེད། དེས་ན་ད་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཡོན་ཏན་ལེགས་པར་བརྩོན་གྱི་ལུང་གིས་ཕྱུག་ཟེར་གསུང་གོ་ནི་ནང་གི་དུལ་བ་ཟེར་གོ་ནི་དེ། དུལ་བ་གསུང་གོ་ནི་དེ་ཆི་ཟིག་རེད། ཚུལ་ཁྲིམས་ཀྱི་རྒྱུད་དུལ་བ་ཟེར་གོ་ནི་དེ། བཤེས་གཉེན་དུལ་བ། ད་སྒྲ་བཤད་ཟིག་ག་མདོར་བསྡུས་ཟེར། ད་བཤད་པ་མང་བོ་ཡིན་ན་ཅུང་འགོར་འགྱོ་གི། བཤེས་གཉེན་དུལ་བ་ཟེར་གོ་ནི་དེ། གདུལ་བྱ་མ་འདུལ་མ་དུལ་བ་ཡི་སྲམ་འདི་ཡིན་གསུང་གོ་ནི་ལུང་རྣམ་འབྱེད་སྒྲ་དེ་སོགས་གི་ནང་གསུང་གི་ཡོད་ནི། འུ་སུའི་རྒྱུད་དང་སྡོམ་པ་ཟིག་སྲུང་རྒྱུ་ཡོད་ནི་ཟེར་ན་དགེ་རྒན་ཟིག་ཡིན་ན། ད་གྲྭ་བ་ཟེར་ན་བཤད་མ་དགོས་པ་རེད། དགེ་ཚུལ་སློང་གི་སྡོམ་པ་རེད། གྲོང་བ་ཟིག་ཡིན་ན་ར་ཁྱོད་ནང་པ་བ་ཟིག་ཡིན་རྒྱུ་ན་མི་དགེ་བཅུ་སྤོང་གི་སྡོམ་པ་ཟེར་རྒྱུ། ཡང་ན་སྐྱབས་འགྲོའི་སྡོམ་པ་ཟེར་རྒྱུ་དེ་མོ་ཟིག་སྲུང་རྒྱུ་ཟིག་ཡོད་ཀ། ང་དགེ་རྒན་ཟིག་ཡིན་བསམ་རྒྱུའི་བསམ་པ་དང་། ང་དགེ་རྒན་ཟིག་ཅིག་མི་འགྲིག་འོ་ད་སྤྱོད་ལམ་གི་ཆ་ནས་སྐད་ཆ་གི་ཆ་ནས་བསམ་བློ་གི་ཆ་ནས་ཙི་གེ་ཟིག་མཉམ་པར་འཇོག་དགོས་བསམ་རྒྱུ་དེ་མོ་གི་རང་གི་རང་གི་སྡོམ་སེམས་ཟིག་མེད་རྒྱུ་ཡིན་ན་ཁྱོད་དགེ་རྒན་མཚན་ཉིད་དང་ལྡན་པ་མ་རེད། དེའི་རྒྱུ་མཚན་གི་བཤེས་གཉེན་དུལ་བ་ཟེར་གོ་ནོ་དེ་དགོས་གི། རྟ་མི་རྒོད་འདུལ་སྦྱོང་མཁན་གྱི་སྲབ་བཟང་བོའི་འདུལ་བ་ལྟར། དབང་བོ་ལོག་པའི་ཡུལ་གྱི་རྗེས་སུ་འབྲངས་ཏེ། རྟ་མི་རྒོད་ལྟ་བུ་བྱ་བ་མ་ཡིན་པ་ལ་འཇུག་ན་ཚར་གཅོད་ཅིང་ཟེར་རྗེ་རིན་པོ་ཆེ་གི་བྱང་ཆུབ་ལམ་རིམ་ཆེན་མོ་གི་ནང་གསུང་གི་ནི་དེ། དེའི་རྒྱུ་མཚན་གི་འབད་པ་དུ་མས་བྱ་བར་འོས་པའི་ཕྱོགས་ལ་འཇུག་པར་བྱེད་པའི་ཚུལ་ཁྲིམས་ལ་བསླབ་པའི་སེམས་ཀྱི་རྟ་དུལ་བ་ཟིག་གི་མྱིང་ང་ད་དུལ་བ་ཟེར་གོ་ནི་དེ་རེད། ཚུལ་ཁྲིམས་དང་ལྡན་པ་དགོས་གི། འོ་ད་ཡིན་ད་མིན་གི། དགེ་ཚུལ་སློང་གི་སྡོམ་པ་ཡིན་ན་སྡོམ་པ་རྣམ་དག་སྲུང་དུ་ནི་དགེ་རྒན་ཟིག་ཡིན་ན། དེ་མིན་ན་ར་ཁྱོད་ནང་པ་བ་ཟིག་ཡིན་རྒྱུ་ན་སྐྱབས་འགྲོའི་སྡོམ་པ་ར་མི་དགེ་བཅུ་སྤོང་གི་སྡོམ་པ་ར་དེ་ཚོ་མཚན་ཉིད་དང་ལྡན་པ་སྲུང་དུ་ནི། གལ་ཏེ་ཁྱོད་ནང་པ་བའི་ཆོས་ལུགས་ཀྱི་ཆ་ནས་མ་བཤད་ན་དགེ་རྒན་ཡིན་ན་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ཀྱི་སྟེང་ནས་སློབ་མ་གི་མིག་དཔེར་འོས་པ་ཟིག་ད་མ་མཐའ་དགོས་གི་དེ་ཟེར་གོ་ནི། དེའི་མྱིང་ང་ད་བཤེས་གཉེན་དུལ་བ་ཟེར། དུལ་བ་ཟེར་གོ་ནི་ནང་གི་སུ། བསླབ་པ་གསུམ་གི་ནང་གི་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་གོ་ནི། ཚུལ་ཁྲིམས་ཀྱི་བསླབ་པའི་རྒྱུད་དུལ་བ་ཟེར་དགོས་གི་དེ་ཟེར་གོ་ནི། བཤེས་གཉེན་དུལ་བ། དེ་གི་ད་ཞི་བ་ཟེར་གོ་ནི་དེ། ད་དགེ་རྒན་ཟིག་དེ་ཡིན་ད་མིན་གི་ཅིག་རྒྱུ་འབྱོར་བ་ཟིག་མིན་ན་ཅིག་ཚོང་ཟིག་རྒྱག་རྒྱུ་ཟིག་ཡིན་ན་ཅིག་ཟིག་གི་ཆེད་དུ་རླུང་གི་ཁུར་ལ་ཡིན་འགྱོ་གོ་ནི་དེ་མོ་ཟེར་ན་དགེ་རྒན་མཚན་ཉིད་དང་ལྡན་པ་མ་རེད། དགེ་རྒན་ཟེར་གོ་ནོ་དེ་ཡིན་ད་མིན་གི་རྣམ་རྟོག་གི་མི་གཡོ་བའི་རྒྱུད་དུལ་བ་ཟེར་གོ་ནི། འོ་ད་ལེགས་པར་དཔྱད་པ་དང་ཉེས་པར་དཔྱད་པའི་འཇུག་ལྡོག་ལ་དྲན་པ་དང་ཤེས་བཞིན་བསྟེན་པའི་སེམས་ནང་དུ་ཞི་བར་གནས་པའི། འོ་ད་ཞི་བར་གནས་པའི་ཏིང་ངེ་འཛིན་གྱི་བསླབ་པ་དང་ལྡན་པས་ན་བཤེས་གཉེན་དུལ་བ་ཞི་བ་ཟེར་གོ་ནོ་དེ་དགོས་གི། འོ་ད་ང་དགེ་རྒན་ཟིག་ཡིན། ངའི་ཁྲིད་བྱ་དེ། འདི་ངའི་འགན་ཁུར་དེ་སློབ་མ་ཚོ་དཔེ་ཁྲིད་བྱེད་རྒྱུ་དེ་ཡིན། ངའི་དཔེ་ཆ་དཔེ་ཁྲིད་བྱེད་རྒྱུ་དེ་ཡིན། དཔེ་ཆ་ལྟ་རྒྱུ་ཡིན་ད་བསམ་ཡི་ད་དེ་བསམ་བློ་ནང་ང་འཁོར་རི་ད་དེ་སེམས་དེ་སྤྱིར་ན་ཏིང་ངེ་འཛིན་ཟེར་གོ་ནོ། མཉམ་པ་ཉིད་ཟེར་གོ་ནོ། མཉམ་བཞག་ཟེར་གོ་ནོ་དེ་རྒྱ་གར་གྱི་སྐད་དོད་ལ་ས་མ་དྷི་ཟེར་ནི། ས་མ་དྷི་ཟེར་གོ་ནོ་མཉམ་པར་བཞག་པའི་དོན་དག་སེམས་ཕྱི་རོལ་དུ་གཡེང་བ་རྒྱུ་གཡེང་བ་དེ་ཞི་ག་ཅིག་ཡི་ད་དེ་ནང་དུ་སེམས་ལྷོད་པོ་ཡི་ད་དེ་རང་གི་རང་སེམས་རང་གི་དབང་དུ་གྱུར་སོང་ནི་མྱིང་ང་ད་ཏིང་ངེ་འཛིན། ས་མ་དྷི་ཟེར་གོ་ནོ། བསམ་གཏན་ཟེར་གོ་ནོ་དེ་ད་སེམས་རྩེ་གཅིག་ཏུ་མཉམ་པ་ཉིད་དུ་བཞག་པ། མཉམ་བཞག་གི་ངང་དུ་གནས་པ་ཟེར་གོ་ནོ་དེ་མོ་གི་དོན་དག་ར། དེའི་རྒྱུ་མཚན་གི་དགེ་རྒན་ཟིག་ཡིན་རྒྱུ་ཡིན་ན་ཡིན་ད་མིན་གི་རང་གི་ལས་རིགས་དེ་གཏོང་ནས། དེའི་སྟེང་ང་སེམས་རྩེ་གཅིག་ཏུ་འཁོར་ཐུབ་ནི་དེ་ལྟ་བུ་ཟིག་དགོས་གི། དེ་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་ཟེར་གོ་ནོ། ད་མཐོ་ས་ནས་བཤད་ན་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ་དགོས་གི། དམའ་ས་ནས་སྤྱི་ཚོགས་ཀྱི་སྐད་ཆ་ཡིས་བཤད་ན་དགེ་རྒན་ཟིག་ག་ཡ་མཚན་གི་སེམས་དགོད་ད་ཤོར་དོ་ནི་ཟིག་མ་ཡིན་ན་རང་གི་ལས་རིགས་དེའི་སྟེང་ང་སེམས་རྩེ་གཅིག་ཏུ་གནས་ཐུབ་ནི་དེ་མོ་ཟིག་ཡིན་རྒྱུ་ན་ད་དགེ་རྒན་གི་མཚན་ཉིད་གཅིག་ཚང་གི་ཟེར་གོ་ནོ། བཤེས་གཉེན་དུལ་བ། ཞི་བ། དེ་གི་ད་ཉེར་ཞི་བ་གསུང་གི་ནོ་དེ་རེད། ད་རབ་ཡིན་ན་ཉེར་ཞི་བ་ཟེར་གོ་ནོ་དེ་ལྷག་པ་ཤེས་རབ་ཀྱི་བསླབ་པ་ཐུགས་རྒྱུད་ལ་ཡང་དག་པ་འཁྲུངས་དོ་ནི་དེ་ལྟ་བུ་ཟིག་དགོས་གི་གསུང་གི་ནོ། ད་བསླབ་པ་གསུམ་གྱིས་རྒྱུད་དུལ་བར་བྱས། རྟོགས་པའི་ཡོན་ཏན་ཙམ་དང་ལྡན་པས་མི་ཆོག་གི། དེས་ན་དེ་ལྟ་བུའི་ད་ལྷག་པ་ཏིང་ངེ་འཛིན་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ། ལྷག་པ་ཤེས་རབ་ཀྱི་བསླབ་པ་དེ་ཟབ་མོ་སྟོང་པ་ཉིད་ཀྱི་དོན་རྩེ་གཅིག་ཏུ་ཐུགས་རྒྱུད་ལ་འཁྲུངས་ཡོད་ནི་དེ་ལྟ་བུ་ཟིག་ཨེ་ཆོག་གི་ཟེར་ན་དེ་གི་མི་ཆོག་གི། སློབ་མ་རྗེས་སུ་འཛིན་དགོས་ན། འོ་ད་གསུང་རབ་ཀྱི་དོན་མང་བོ་ཟིག་མ་ཤེས་ན་མི་བ་གི། དེའི་རྒྱུ་མཚན་གི་བརྗོད་བྱ་བསླབ་པ་གསུམ་ལ་དབང་ནི་གི་མ་གི། རྗོད་བྱེད་སྡེ་སྣོད་གསུམ་ལ་མཁས་དགོས་གི་དེ་གསུངས་ནི། དེའི་རྒྱུ་མཚན་གི་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཡོན་ཏན་ལྷག་པ་ཟེར་གོ་ནི་དེ་ཡོང་ནི། ཡོན་ཏན་ལྷག་པ་ཟེར་གོ་ནི་དེ་གང་རེད་ཟེར་ན་སྡེ་སྣོད་གསུམ་ལ་མཁས་པ། ད་སྡེ་སྣོད་གསུམ་ཟེར་ན་ཆོས་ལུགས་ཀྱི་སྐད་ཆ་རེད། དེ་མིན་ན་དགེ་རྒན་ཟེར་ན་ངས་ནམ་ཡིན་ན་དེ་བཤད་གི་ཡོད། སྤྱི་ཚོགས་ཀྱི་སློབ་གྲྭ་སོང་ཡི་ད་དེ་ཅིག་བསླབ་བྱ་ན་ན་དེ་མོ་ཡིན་ན་ར་དགེ་རྒན་ཚོ་དེ་ཟེར་གི་ཡོད། ཁྱོད་དགེ་རྒན་ཟིག་ཡིན་ན་རང་གི་ཁྲིད་བྱའི་ཁྱོད་སུམ་རྟགས་ཁྲིད་གོ་ན་སུམ་རྟགས། སྙན་ངག་ཁྲིད་གོ་ན་སྙན་ངག་ཁྱོད་རྒྱ་ཡིག་ཁྲིད་གོ་ན་རྒྱ་ཡིག་ཁ་ལ་གོ་མི་བསྡད་དོ་ནི། ལག་བྱང་ཡི་བསྡད་དོ་ནི། ཡིད་ལ་ངེས་ཆ་ཐོན་དོ་ནི་དེ་ལྟ་བུ་ཟིག་མིན་ན་ཁྱོད་དགེ་རྒན་གི་མཚན་ཉིད་དུ་མི་ཚང་གི་ཟེར་གི། ངོ་མ་གི་མིའི་རིགས་ཀྱི་ལམ་སྟོན་པ་རེད་ཟེར་གོ་གི་དགེ་རྒན་འདྲ། དེ་ལྟ་བུའི་དགེ་རྒན་དེ་མཚན་ཉིད་དུ་མ་ཚང་ན་མིའི་རིགས་ཀྱི་ལམ་སྟོན་གང་ཡིན་འཇོག་ན་མིའི་རིགས་ཀྱི་བཀག་རྡོ་ཡིན་འཇོག་གི། དེའི་རྒྱུ་མཚན་གི་འོ་ད་འདི་ནས་གསུང་གོ་ནི་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཡོན་ཏན་ལྷག་པ་གསུང་གོ་ནི་དེ་གང་རེད་ཟེར་ན། འོ་ད་དེ་ལྟར་བསླབ་པ་གསུམ་གྱིས་རྒྱུད་དུལ་བར་བྱས། མི་ཆོག་གི་ལུང་གི་ཡོན་ཏན་དང་ཡང་ལྡན་དགོས་ཡིན་ཟེར། རྗེ་རིན་པོ་ཆེ་བྱང་ཆུབ་ལམ་རིམ་ཆེན་མོའི་ནང་ལུང་གིས་ཕྱུག་ཅེས་པ་ནི་སྡེ་སྣོད་གསུམ་ལ་སོགས་པ་ལ་མཁས་པའོ་དེ་གསུངས་ནི། ད་མདོ་སྡེའི་སྡེ་སྣོད། འདུལ་བའི་སྡེ་སྣོད། ད་མངོན་པའི་སྡེ་སྣོད་དེ་སྡེ་སྣོད་གསུམ་ལ་མཁས་པ། ད་ད་སྐབས་སྐད་ཆ་ཡིས་བཤད་ན་གནའ་དེང་གི་རིག་གནས་ཀུན་ལ་ཡང་མཁས་པ། དགེ་རྒན་ཟེར་གོ་ནོ་ཆེས་མ་མཐའ་ཡིན་ན་ར་ཚིག་མཛོད་ཙི་འདྲ་ཟིག་དགོས་གི་ཟེར་གོ་ནི་ད། ཁྱོད་ཀྱི་ཚིག་མཛོད་ཀྱི་ནང་ལྟ་རྒྱུ་ཡིན་ན་ཁྱོད་ཕུ་ཐག་ཆོད་པ་བཤད་མེད་ན་ར། མིང་ཚིག་རེ་རེ་གི་བརྡ་ཆད་དེ་འགྲེལ་བཤད་ཙི་ག་ཞིབ་མོ་ཡོད་ནི་རེད། དེའི་རྒྱུ་མཚན་གི་དགེ་རྒན་ཟེར་གོ་ནོ་མ་མཐའ་ཆེས་མ་མཐའི་ཚད་ཐིག་ཡིན་ན་ར་ད་ཚིག་མཛོད་ཙི་ཙམ་ཟིག་ད་མ་མཐའ་ར་དགོས་རྒྱུ་རེད་བསམ་གྱི་དེ་མིན། དེའི་རྒྱུ་མཚན་གི་ད་ལུང་གི་ཡོན་ཏན་དང་ལྡན་དགོས་གི། དེའི་སྟེང་ང་ད་གང་དགོས་གི་ཟེར་ན་དེ་ཉིད་རྟོགས་པ་ཟེར་གོ་ནོ་དེ། དེ་ཉིད་རབ་ཏུ་རྟོགས་པར་སྨྲ་མཁས་ལྡན། དེ་ཉིད་རྟོགས་པ་ཟེར་ན་ད་ཧ་ཅང་གི་དཀའ་མོ་རེད། སྤྱིར་ན་འདིའི་སྐབས་ཀྱི་དེ་ཉིད་ཟེར་གོ་ནོ་དེ་སྟོང་ཉིད་ཀྱི་དོན་དག་རེད་ཟེར་གོ། སྟོང་ཉིད་མངོན་སུམ་དུ་རྟོགས་པའི་དོན་དག་རེད། ད་རྗེ་ཐམས་ཅད་མཁྱེན་པ་ཚང་གིས་འདི་སྒྲ་ཟོར་ཡངས་པའི་དབང་དུ་བྱས་ཏེ་གསུངས་པ་ནི། དེ་ཉིད་རྟོགས་པ་ནི་ཤེས་རབ་ཀྱིས་བསླབ་པ་ཁྱད་པར་ཅན་ཆོས་བདག་མེད་པ་རྟོགས་པའམ། ཡང་ན་དེ་ཁོ་ན་ཉིད་ཀྱིས་མངོན་དུ་གྱུར་པ་གཙོ་བོར་བཟུང་སྟེ། དེ་མེད་ན་ལུང་རིགས་ཀྱིས་རྟོགས་པས་ཀྱང་འགྲུབ། སྟོང་ཉིད་སྒྲ་སྤྱིའི་ཚུལ་གྱིས་རྟོགས་ན་ཆོག་གི་གསུངས་གོ། སྟོང་ཉིད་ཟེར་གོ་ནོ་འདི་ལྟ་བུ་ཟིག་རེད། ཁིར་གི་གོ་བ་ལོན། དེ་མི་ཚད་གི་སློབ་མ་ཚོ་ར་སྟོང་ཉིད་ཀྱི་གོ་དོན་དེ་བཤད་ཐུབ་ནས། དེ་ལྟ་བུ་ཟེར་ན་ཨ་ཅེ་འདི་ནས་བཤད་གོ་ནོ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་བཤད་གོ་ནི་རེད་གོ། འོ་དེ་དེས་ན་ལུང་གིས་ཕྱུག་པ། དེ་ཉིད་རབ་ཏུ་རྟོགས་པ་ཟེར་གོ་ནོ་དེ་ཆོ། འོ་ད་དེ་རེད། དེ་རེད། བཤེས་གཉེན་དུལ་བ། ཞི་བ། ཉེར་ཞི་བ། དེ་གི་ལུང་གིས་ཕྱུག་པ། དེ་ཉིད་རབ་ཏུ་རྟོགས་པ་རེད། འོ་དེ་གི། དེ་ཉིད་རབ་ཏུ་རྟོགས་པ། ད་དགེ་རྒན་ན་རང་ངོས་ནས་ཚང་དགོས་ནི་ཡོན་ཏན་དྲུག་དགོས་ནི་རེད། འོ་ད་ཡོན་ཏན་ལྷག་པ་ཟེར་གོ་ནི་དེ། འོ་ད་དགེ་རྒན་ཟེར་ན་དེ་ལྟ་བུའི་ཁྱད་ཆོས་དྲུག་པོ་དེ་གང་རེད། དགེ་རྒན་རང་ངོས་ན་ཚང་དགོས་ནི་དེ་ཡོན་ཏན་ལྷག་པ་ཟེར་དགོས་གི། དགེ་རྒན་དང་སློབ་མ་གཉིས་ཀ་ཡོན་ཏན་མཉམ་པ་ཟིག་ཡིན་ན། དེ་སློབ་མ་དེ་ཕྲག་དོག་གི་རྒྱུ་རུ་འགྱུར་ནོ་མ་གཏོགས་དགེ་རྒན་ཚད་ལྡན་བསྟེན་མི་ཐུབ་གི། སློབ་མ་ལས་དམན་པའི་ཡོན་ཏན་ཟིག་མ་གཏོགས་མེད་ན་མཐོང་ཆུང་གི་ཡུལ་དུ་འཇོག་གི། དགེ་རྒན་མཚན་ཉིད་དང་ལྡན་པའི་ཡུལ་དུ་མི་འཇོག་གི། དེའི་རྒྱུ་མཚན་གྱིས་ཡིན་ད་མིན་གི་ཡོན་ཏན་ལྷག་པ་ཟིག་དགོས་གི་དེ་གསུངས་ནི། མཛའ་བཤེས་ཀྱི་ཚོམས། བཀའ་འགྱུར་གྱི་ནང་མཛའ་བཤེས་ཀྱི་ཚོམས་ཟེར་གྱི་བཟོ་ནི་དེའི་ནང་དེ་གསུངས་ནི། དམན་པ་བསྟེན་པས་མི་དག་ཉམས་འགྱུར་ཞིང་། ཐད་ཀར་བབ་པ་བསྟེན་པས་སོ་ན་གནས། གཙོ་བོ་བསྟེན་པས་དམ་པ་ཐོབ་འགྱུར་བ། དེ་ཕྱིར་བདག་གིས་གཙོ་ཆེར་བསྟེན་པར་བྱ། ཚུལ་ཁྲིམས་ཉེ་བར་ཞི་བ་དང་། ཤེས་རབ་ཆོས་མཆོག་ལྡན་པ་ཡིས། གཙོ་བོ་གང་ཡིན་དེ་བསྟེན་ན། གཙོ་བོ་བས་ཀྱང་ཆེས་གཙོར་འགྱུར་གསུངས་ནི། དེས་ན་དགེ་རྒན་ཟེར་ན་མ་མཐའ་ར་སློབ་མ་ལས་ལྷག་པའི་ཡོན་ཏན་ཟིག་ད་མ་མཐའ་དགོས་གི། དམན་པ་བསྟེན་པས་མི་དག་ཉམས་འགྱུར་ཞིང་ཟེར། འོ་ད་དགེ་རྒན་ཟིག་ཡོན་ཏན་མེད་ས་ཟིག་བསྟེན་ན་ཁྱོད་ཕན་མི་ཐོགས་གི། དང་མ་ར་ཉམས་པའི་རྒྱུ་རུ་འགྱུར་གི། ཐད་ཀར་བབ་པ་བསྟེན་པས་སོ་ན་གནས། དགེ་རྒན་དང་སློབ་མ་གཉིས་ཀ་ཡོན་ཏན་འདྲ་མཉམ་ཡིན་ན་ཁྱོད་ཡར་འཕེལ་རྒྱས་ཡང་མི་འགྲོ་གི། སོ་ན་གནས་འདུག་གི། ཐད་ཀར་བབ་པ་བསྟེན་པས་སོ་ན་གནས། གཙོ་བོ་བསྟེན་པས་དམ་པ་ཐོབ་འགྱུར་བ། གལ་ཏེ་དགེ་རྒན་ཚད་ལྡན་ཡོན་ཏན་པ་ཟིག་བསྟེན་རྒྱུ་ན་ཁྱོད་ངོ་མ་གི་མཚན་ཉིད་དང་ལྡན་པ་ཟིག་ཡོང་གི། དེའི་རྒྱུ་མཚན་གྱིས། དེ་ཕྱིར་བདག་གིས་གཙོ་ཆེར་བསྟེན་པར་བྱ། ཚུལ་ཁྲིམས་ཉེ་བར་ཞི་བ་དང་། ཤེས་རབ་ཆོས་མཆོག་ལྡན་པ་ཡིས། གཙོ་བོ་གང་ཡིན་དེ་བསྟེན་ན། གཙོ་བོ་བས་ཀྱང་ཆེས་གཙོར་འགྱུར་གསུང་གི་ནི། ལམ་བསླབ་པ་གསུམ་གྱི་ཉམས་ལེན། ལུང་སྡེ་སྣོད་གསུམ་གྱི་འཆད་ཉན་ལ་ནང་བྱན་ཆུད་བསྡད་པ་ནི་ཟིག་བསྟེན་ན་ཁྱོད་དགེ་རྒན་མཚན་ཉིད་དང་ལྡན་པ་ཟིག་ཡོང་གི། དེའི་རྒྱུ་མཚན་གྱིས་ཁྱད་ཆོས་དེ་དྲུག་པོ་དེ་དགེ་རྒན་རང་ངོས་ནས་ཚང་དགོས་ཡོན་ཏན་དྲུག་རེད། ད་དེ་རིང་གི་རྣམ་པ་ཚོ་གི་འོར་སྐད་ཅན་ནི་བཤེས་གཉེན་དུལ་བ། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པའི་རྒྱུད་དུལ་བ། ཞི་བ་ཟེར་གོ་ནི་དེ་བསམ་གཏན་ལ་རྩེ་གཅིག་ཏུ་གནས་པ། ད་ཉེ་བར་ཞི་བ་གསུང་གོ་ནི་ལྷག་པ་ཤེས་རབ་ཀྱི་བསླབ་པའི་ཐུགས་རྒྱུད་ཕྱུག་པ། དེ་ལྟ་བུའི་བསླབ་པ་གསུམ། དེའི་སྟེང་ལ་ལུང་གིས་ཕྱུག་གསུང་གོ་ནི་སྡེ་སྣོད་གསུམ་ལ་མཁས་པ། གནའ་དེང་རིག་གནས་ཀྱི་ཡོན་ཏན་མཐའ་དག་ལ་མཁས་པ། དེའི་སྟེང་དུ་དེ་ཉིད་རྟོགས་པ་སྟེ་སྟོང་ཉིད་མངོན་སུམ་དུ་རྟོགས་པའམ་ཡང་ན་སྟོང་ཉིད་སྒྲ་སྤྱིའི་ཚུལ་གྱིས་རྟོགས་ཡོད་དོ་ནི། དེ་སྟོང་ཉིད་ལ་གོ་བ་ཆགས་དོ་ནི། སྟོང་ཉིད་གཞན་ལ་འཆད་དགོས་ན་འཆད་ཤེས་ནི་ཟིག་དེ་ལྟ་བུ་ཟིག་དགོས་གི། དེའི་སྟེང་ལ་གང་དགོས་གི། དེ་ནི་ཡོན་ཏན་ལྷག་པ་ཟིག་དགོས་གི། འདི་དྲུག་པོ་དེ་ཐོག་མར་དགེ་རྒན་རང་ངོས་ལ་ཚང་དགོས་པའི་ཆ་རྐྱེན་དྲུག་དེས་ན་དགེ་རྒན་དེ་ལྟ་བུའི་ཅིག་མཁས་པ་ཟིག་ནི་གི་མི་ཆོག་གི། སློབ་མ་རྗེས་སུ་འཛིན་དགོས་ག་གཞན་རྗེས་འཛིན་གི་ཡོན་ཏན་དྲུག་ཡོན་ཏན་བཞི་ཡོད་ནི་རེད། ཡོན་ཏན་བཞི་བོ་དེ་མ་ཚང་ན་དགེ་རྒན་མཚན་ཉིད་དང་ལྡན་པ་དེ་ཡོང་གི་མེད་གི། དེས་ན་དགེ་རྒན་ཡ་མཚན་གི་འོ་ད་གཅིག་གི་དགེ་རྒན་མཁས་པ་རེད། ཡ་མཚན་རེད། སངས་རྒྱས་ཟིག་རེད། བྱང་ཆུབ་སེམས་དཔའ་ཟིག་རེད། མཁས་པ་ཆེན་པོ་ཟིག་རེད། དེ་དུས་འདི་ན་བསྡད་བསྡད་ནི་གི་ཁྱོད་མཁས་པ་མི་ལོག་ག་ཡིན་ད་མིན་གི་དགེ་རྒན་གི་འདི་ནས་དཔེ་ཁྲིད་ད་ཉན་དགོས་ག་དགེ་རྒན་གི་བསླབ་སྟོན་དང་གདམས་ངག་ལེན་དགོས་ག་དེའི་རྒྱུ་མཚན་གི་འདི་ཁྱེད་འདི་བཀའ་འགྱུར་གི་ནང་དེ་མོའི་ཚིག་བཟོ་ནི་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛད་གསུང་གི་ནོ་ད། འོ་ད་སློབ་མ་རྗེས་སུ་འཛིན་ཟེར་གོ་ནོ་ད། དེ་སློབ་མའི་རྒྱུད་ཀྱི་ཡོན་ཏན་མི་ཤེས་པ་མཐའ་དག་ཏུ་ཆུ་གིས་བཅུ་བཅུ་ཡིས་བཅུ་འཇོག་རྒྱུ་མེད་གི། འོ་ད་སློབ་མའི་རྒྱུད་ཀྱི་སྡུག་བསྔལ་ལ་སོགས་པ་ཚེར་མ་ལེན་ནས་ལེན་འཇོག་རྒྱུ་མེད་གི། བླ་མ་དང་དགེ་རྒན་གྱི་ཐུགས་རྒྱུད་ཀྱི་ཡོན་ཏན་དེ་འུ་ཚོའི་ཁོག་པའི་ནང་ནས་ལེན་ནས་བསྡད་དུས་ཁྱོད་དོན་ལྔ་སྣོད་དྲུག་སུ་དང་སྐྲན་འཇོག་རྒྱུ་མེད་གི། ད་གང་རེད། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛད། གཞན་ལ་ལམ་ཕྱིན་ཅི་མ་ལོག་པ་བསྟན་ནས་ད་དགེ་རྒན་གྱིས་སློབ་མ་རྗེས་སུ་འཛིན་དགོས་གི། སངས་རྒྱས་བཅོམ་ལྡན་འདས་ཀྱིས་ངས་ནི་ཁྱོད་ལ་ཐར་བའི་ལམ་བསྟན་གྱི། ཐར་བ་རང་ལ་རག་ལས་ཤེས་པར་གྱིས་གསུང་གི་ནི་དེ། ང་ནི་ཁྱོད་ཀྱི་སྟོན་པ་སྟེ། ཁྱེད་ཅག་རྣམས་ཀྱིས་བྱ་དགོས་སོ་གསུང་གོ་ནོ། གཙོ་བོ་གང་རེད། བླ་མ་དང་དགེ་རྒན་སངས་རྒྱས་བྱང་ཆུབ་སེམས་དཔའ་སོགས་རང་ཅག་ལ་བསྟན་པའི་ལམ་ཕྱིན་ཅི་མ་ལོག་པ་དེ་ཉམས་སུ་ལེན་རྒྱུ་དེ། དགེ་རྒན་དང་དགེ་རྒན་བསྟེན་སློབ་མ་སྐྱོང་ཟེར་གོ་ནོ་ད་དེའི་སྟེང་ད་ཁྱད་ཆོས་དེ་ཡོད་དགོས་གི། དེའི་རྒྱུ་མཚན་གྱིས་ད་དགེ་རྒན་ཟེར་རྒྱུ་ན་ད་ཡོན་ཏན་གཞན་རྗེས་འཛིན་གྱི་ཡོན་ཏན་བཞི་ཚང་དགོས་གི། ད་གཞན་རྗེས་འཛིན་གྱི་ཡོན་ཏན་བཞི་བོ་གང་རེད། སྨྲ་བ་ལ་མཁས་པ། དེ་ཉིད་རབ་ཏུ་རྟོགས་པར་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་དང་ལྡན་པ། སྐྱོ་བ་སྤངས་པ། དེ་གི་བརྩོན་པ་དང་ལྡན་པ། དེ་རེད་ཡ། བརྩོན་བཅས་ཟེར་གོ་ནོ་དེ། ད་བརྩོན་བཅས། སྨྲ་བ་ལ་མཁས་པ། བརྩེ་བ་དང་ལྡན་པ། བརྩོན་པ་དང་བཅས་པ། དེ་གི་སྐྱོ་བ་སྤངས་པ། ཁྱད་ཆོས་འདི་བཞི་བོ་ད་སློབ་མ་རྗེས་སུ་འཛིན་བྱེད་ཀྱི་ཡོན་ཏན་བཞི་རེད། ཁྱད་ཆོས་འདི་ཆོ་མ་ཚང་ན་དགེ་རྒན་ཟིག་ཡིན་ན་ར། འོ་ད་ཁྱེད་ཆོ་སློབ་མ་ཡིན་ན་ར་བརྟག་དཔྱད་ཡིན་ན་ཆོག་ནི་རེད། འོ་ད་དགེ་རྒན་དེ་འོ་ད་སྨྲ་མཁས་པ་ཟིག་ཨེ་རེད། སྨྲ་མཁས་པ་ཟེར་ན་འཆད་པ་ལ་མཁས་པ་ཟིག་རེད། འདི་ཧ་ཅང་གི་གལ་ཆེན་པོ་ཡིན་ནི་རེད། དགེ་རྒན་སུ་ཡིན་ན་ར་ང་རང་གི་ར་ཉམས་མྱོང་ཡིན། འོ་ད་སློབ་མ་སུ་གི་ར་ཉམས་མྱོང་གི་སྟེང་ནས་བལྟས་ན་ཤེས་ནི་རེད། དགེ་རྒན་དཔེ་ཁྲིད་ཡེད་གོ་ནི་ཟིག་ཡིན་དུས། ད་རྒྱ་དུ་རྒྱུ་དེ་ལ་གི་ལི་གེ་ཟེར། ཁ་ནང་ནས་བཤད་ནོ་རྣ་གི་མི་གོ་རྒྱུ། དེ་མོ་གི་ད་གི་དེ་གེ་ཟེར་བཤད་གི་འདུག་ནས། རང་ང་ཁོས་བཤད་ནོ་རྣ་གི་མི་གོ་རྒྱུ། ད་བུ་དེ་བས་ཟེར་བཤད་ན་སློབ་མ་གཉིད་དུ་འགྱོ་ནི་རེད། ང་ས་ཆ་གཞན་པ་སོང་འཆད་ཁྲིད་འདྲ་དེ་ཚོ་སོང་ན་ར་གཡུག་གི་ཡོད། སྐད་མགོ་མཐོན་པོ་ཡེད་ད་དེ། འོ་ད་འདི་ཆི་ཟིག་མ་ཉན་ན་བསམ་གྱིན་ར་དེ་མོ་ཡེད་གི་ཡོད། ཡ་མཚན་དཀའ་གི། ཕྱིར་ར་སོང་ན་དགོང་མོ་མཚམས་རེ་རེ་ཕྱིར་ན་ཇ་འཐུང་རེ་ར་མེད་ད་ཉལ་འདུག་དགོས་རྒྱུ་དེ་མོ་ཡོད། ཡིན་ན་ར་ཚོགས་པ་མང་བོ་སློབ་མ་སྟོང་ཕྲག་མང་ང་དེ་ཡི་ཁྲིད་ན། འོ་ད་དགེ་རྒན་རྒྱ་དུ་རྒྱུ་དེ་ཡིན་ན་སློབ་མ་རྩ་བ་ཉིད་ནས་ཕན་མི་ཐོགས་གི། སྐད་གསང་མཐོན་པོ་ཡེད། རྣམ་རིག་སྐྱེན་པོ་ཡེད། འོ་ད་དགེ་རྒན་གི་རྣམ་རིག་དྭངས་མོ་ཡེད་ད་དེ། བཤད་རྒྱུ་འོ་འདི་ཆེས་སྤྲོ་སྣང་ཟིག་ཡོད་གི་བསམ་གྱི་དེ་བཤད་རྒྱུ་ཡིན་ན་སློབ་མ་ཟིག་ན་ར་ཉན་ན་འདོད་ནི་རེད། དེའི་རྒྱུ་མཚན་གི་ཡོན་ཏན་གཅིག་གང་དགོས་གི་དེ་སྨྲ་བ་ལ་མཁས་པ་ཟེར་གོ་ནི་དེ་རེད། ཇི་ལྟར་དྲི་བའི་རིམ་པ་ལ་མཁས་ཤིང་དོན་གདུལ་བྱའི་བློ་ལ་སྐྱེར་བ་ལ་བཟོ་བའོ་གསུངས་ནི་ལམ་རིམ་ཆེན་མོའི་ནང་། རང་གི་དེའི་བཤད་བྱའི་དོན་དག་དེ་ཚིག་འབྲུ་རེ་རེ་བཞིན་དུ་སློབ་མའི་སེམས་ཁམས་སྤྲོ་གི་སྤྲོ་གི་ཡོང་ནས། འོ་ད་དེ་གདུལ་བྱའི་བློ་ལ་སྐྱེར་བ་ལ་བཟོ་བའོ་ཟེར། ཀ་ཟ་ན་རོ་བཟོ་ཟེར་གོ་ནི། གདུལ་བྱའི་བློ་ལ་སྐྱེར་བ་ལ་མཁས་ཞེས་པའི་དོན་དག་བཟོ་ཟེར་གོ་ནི་དེ། དེས་ན་དོན་དག་ཟིག་བཤད་ན་དཔེར་བཞག་ན་སུམ་ཅུ་བ་ཟིག་ཁྲིད་ན་ར། ད་སུམ་ཅུ་བ་ཟིག་དེ་མོ་ཅིག་ཡ་མཚན་གི་འགྲེལ་རྒྱག་རྒྱུ་ཆེ་པོ་ཟིག་མེད་གི་བསམ་གྱི་ཙེ་ན། དགེ་རྒན་ཟིག་གིས་ཅིག་བཤད་དུས་ཡོང་ན་ཕྱོགས་བཞི་མཚམས་བརྒྱད་ནས་འགྲེལ་རྒྱབ། དགོས་པ་དང་དགེ་མཚན་བཤད་དུས་ཡོང་ན་སློབ་ཚན་གཅིག་པོ་དེ་གང་ནས་སོང་ན་ར་མི་ཤེས་ནས་དུས་ཚོད་དེ་སྤྲོ་སྣང་དང་ལྡན་པ་ཡོང་གོ་ནི་གང་རེད། ད་དགེ་རྒན་གི་མཚན་ཉིད་ཁྱད་ཆོས་གཅིག་ག་འཇོག་གོ་ནི། དེའི་རྒྱུ་མཚན་གི་སྨྲ་བ་ལ་མཁས་པ་དེ་ཧ་ཅང་གི་གལ་ཆེན་པོ་རེད། འདི་ངོ་མ་གི་གལ་ཆེན་པོ་དེ་སྦྱང་བ་ཡེད་རྒྱུ་ཡོད་ནི་རེད། སྤྱིར་ན་སུའི་ནུབ་ཕྱོགས་ས་ནས་དེ་མོ་ཟེར་གོ་ཀ། ཡ་མཚན་གི་གཏམ་བཤད་མཁན་ཟིག་རེད། འཆད་ཁྲིད་ལ་མཁས་པ་ཟིག་རེད་ཟེར་ཏེ་དགེ་རྒན་ཨེ་རེད་ཟེར་ནི་རེད་ཟེར་གོ་ཀ། དགེ་རྒན་ཡིན་ན་ད་འཆད་ཁྲིད་ལ་མཁས་པའི་ཁྱབ་ནི་འདྲ་ན་དེ་མོ་རེད། ཡིན་ན་ར་ཨ་ཆོ་བོད་སྤྱི་ཚོགས་ཀྱི་ཁྲོད་ཀྱི་དགེ་རྒན་ཕལ་མོ་ཆེ་ཟིག་གིས་དེ་ལྟ་བུའི་འཆད་ཁྲིད་ལ་བརྩོན་པ་ཡང་མི་བྱེད། དེ་གི་ནང་བསྟན་ཆོས་ལུགས་ཁས་ལེན་ནི་ཟིག་དབང་དུ་བཏང་ན་ཨ་ར་པ་ཙ་ར། དེ་འཇམ་དབྱངས་དཀར་པོ་གི་བསྙེན་པ་ར་དེ་ཚོ་མང་བོ་བཏོན། ལྷག་པར་གི་ལྕེ་ར་དེ་ཚོ་མཉེན་ཆ་མེད་ནི་དེ་མོ་ཡིན་གྱི་ན་མཉེན་ཆ་དེ་སྦྱང་རྒྱུ་ཡོད་གི་ཟེར་གོ། བརྙན་འཕྲིན་ཁང་ར་དེ་ཚོ་གི་ཡ་མཚན་གི་ཁ་ལྕེ་དག་མོ་མི་ཡོང་ནི་ལྕེ་མྱུར་མོ་མིན་ནི་དེ་ཚོ་ཡིག་བརྒྱ་འདྲ་ན་དེ་མོ་དེ་འདོན་སྐབས་ཅིག་གི་བཙན་པོ་ཡི་འདོན་སྐབས་ཅིག་གི་དེ་རྗེས་ན་ལྕེ་ཇེ་མྱུར་ར་བུད་འགྱོ་གི་ཟེར་གོ། ལ་ལ་གི་ལྕེ་དེ་ཅིག་རང་རང་གི་རང་དབང་འདྲ་ན་མ་སོང་ལ་གི་ལོག་ཡིན་ན་ལོག་བསྡད་ག། དེ་ལྟ་བས་ན་དགེ་རྒན་ཟེར་ན་སློབ་མ་དེ་ཕན་ཆེ་ཟིག་མི་ཐོགས་གི་ཟེར་གོ་ནི། ད་དོན་དག་ཆེ་ཟིག་བཤད་མེད་ན་ར་དཔེ་ཁྲིད་དེ་ཅིག་སྤྲོ་སྣང་དང་ལྡན་པ་ཟིག་མཇུག་རྫོགས་སོང་ན་དགེ་སློབ་ཐུན་མོང་གི་རྩོལ་བ་ཟིག་སྐྱིད་པོ་ཟིག་ར། དེ་སློབ་ཁྲིད་ད་ར་སུན་སྣང་མི་སྐྱེ་ག། དེས་ན་སྨྲ་བ་ལ་མཁས་པ་ཟེར་གོ་ནི་གལ་ཆེ་པོ་གཅིག་རེད། སྨྲ་མཁས་ལྡན། དེ་གི་ད་བརྩེ་བའི་བདག་ཉིད་ཟེར་གོ་ནི་དེ། བརྩེ་བའི་བདག་ཉིད་ཟེར་གོ་ནི་ཡང་དང་ཡང་དུ་འཆད་པས་མི་ངལ་བའོ་གསུངས་ནི། ད་ཡ་མཚན་གི་དེ་གང་རེད་ཟེར་ན། འོ་ད་དགེ་རྒན་ཟེར་ན་ལྷག་བསམ་དགོས་ནོ་དེ་རེད། དགེ་རྒན་ལ་ལྷག་བསམ་མེད་ན་རྩ་བ་ཉིད་ནས་ཕན་ཐོགས་ནི་མ་རེད། ང་རང་གི་ཡ་མཚན་ལྷག་བསམ་ཡོད་དུ་ཟེར་གོ་ནི་མིན་འདྲ། ངི་འདི་ཡི་འདང་རྒྱབ་རྒྱུ་ཡིན་ན་ང་ཁེ་རེ་དགེ་རྒན་ཡ་མཚན་གི་མཁས་པ་དེ་མོ་ཟིག་རྩ་བ་ཉིད་ནས་མིན། ངི་ཡིན་འདང་ཟིག་སྤྱིར་ན་རྨི་ལམ་ཙམ་ཡང་རྙེད་གི་མེད། ངོ་མ་གི་ཁེངས་སྐྱུང་ཡིན་ནི་མིན་ནི། སྤྱིར་ན་ཁེངས་སྐྱུང་ཟེར་གོ་ནི་ཡོན་ཏན་ཡོད་ནི་ཟིག་གི་མེད་ཟེར་ན་ཁེངས་སྐྱུང་རེད་མ་གཏོགས། མེད་ནི་ཟིག་གི་མེད་ཟེར་ནོ་དྲང་གཏམ་རེད་མ་གཏོགས་ཁེངས་སྐྱུང་མ་རེད། དེའི་རྒྱུ་མཚན་གི་ང་ཡ་མཚན་གི་ཁེངས་སྐྱུང་ཡེད་སྤྱད་ཟིག་མེད་འདྲ། རང་གི་སློབ་མ་ཚོ་དཔེ་ཁྲིད་ཙིག་གེ་རེད་ན་ཕན་ཙིག་གེ་ཐོགས་འཇོག་གི་ར་འདི་ཆི་ཟིག་ཡིན་བསམ་ན་བསམ་པ་རྣམ་དག་ཡིན་ནོ་དེ་གི་ཡིན་རྒྱུ་རེད་བསམ་གི་ཡོད། འོ་ད་ང་རང་གི་བླ་མ་ཚོ་ར་དེ་ཟིག་གསུངས་མྱོང་བ། འོ་ད་ཁྱོད་ཙིག་གེ་ཡོན་ཏན་ཙིག་གེ་ཟིག་སྦྱངས་ནོ་སློབ་མ་ཚོ་ར་ཅིག་སྤྱི་ཚོགས་ཚོ་བཤད་ན་ཕན་ཙིག་གེ་ཐོགས་གོ་གི། ཁྱོད་ཕན་ཐོགས་སྤྱད་གི་ལས་བསགས་བཞག་ནི་ཟིག་རེད་ཟེར་དེ་མོ་གསུང་གི། ཕན་ཐོགས་ཆེད་ཀྱི་ལས་བསགས་ན་ཡིན་ད་ཐང་ར་བསམ་པ་རྣམ་དག་ཡིན་ད། བསམ་པ་བཟང་ན་ས་དང་ལམ་ཡང་བཟང་གསུང་གོ་ནི། འོ་ད་ཡང་དང་ཡང་དུ་འཆད་པས་མི་ངལ་བ་ཟེར་གོ་ནི་དེ་ད་གཅིག་གི་གལ་ཆེན་པོ་རེད། བརྩེ་བ་ཟེར་གོ་ནི། བརྩེ་བའི་བདག་ཉིད་ཟེར་གོ་ནི། ད་དགེ་རྒན་ཟེར་ན་སློབ་མ་ཟིག་ག་གཅིག་ཁྲིད་མ་ཤེས་ན་གཉིས་ཁྲིད་ཁྲིད་ཀ་རྩ་བ་ཉིད་ནས་མི་ཉན་ནི། དེ་གི་སློབ་མ་ཤེས་ནི་ཅན་པོ་དགའ་ནི། མི་ཤེས་ནི་ཅན་པོ་རྩ་བ་ཉིད་ནས་མི་དགའ་ནི། བྱམས་སྐྱོང་མེད་ནི། དེ་མོ་ཡོད་ཀ། ཡང་དང་ཡང་དུ་འཆད་པས་མི་ངལ་བའོ་གསུངས་ནི་རེད། ད་དེ་བརྩེ་བའི་བདག་ཉིད་ཟེར་གོ་ནི། དེ་མ་རེད། སྐྱོ་བ་སྤོང་ཟེར་གོ་ནི་དེ། བརྩེ་བ་ཟེར་གོ་ནི་དེ་ཆོས་སྟོན་པའི་ཀུན་སློང་དག་པ་གི་དེའི་དོན་དག། རྙེད་བཀུར་སྙན་གྲགས་སོགས་ལ་མི་ལྟ་བ། ད་དགེ་རྒན་ད་སྐབས་ཅིག་སྤྱི་ཚོགས་ཀྱི་ཁྲོད་ད་སོང་ན་ཁྱེད་རྣམ་པ་གིས་ཤེས་ནི་རེད། ད་དགེ་རྒན་ཆེན་མོ་ཚོས་དཔེ་ཁྲིད་དེ་བལྟས་ན། ཁྱོས་འདི་ཁ་པར་གི་བྱང་བུའི་ནང་སྒོར་མོ་འཇོག་འཇོག་བཞག་གོ་ཀ། ད་ཁྱོས་སྒོར་མོ་1000་ཟིག་དགེ་རྒན་ན་སྤྲད་བཞག་ན་དཔེ་ཁྲིད་དེ་ད་དེ་ཉི་མ་ཆི་མོ་ཟིག་འདང་ན་ཚར་གླ་ཡོད་དེ་བརྡ་རྒྱག་གོ་ནི། ཁྱོས་སྒོར་མོ་ཚར་གོ་གི་བོ་དེ་ཟེར། ད་བྱང་བུའི་ནང་བཞག་ཅན་པོ་དེ་གོ་ནི། ད་ངོ་མ་གི་དེ་མོ་གོ་ཀ། སློབ་གྲྭ་ཆེན་མོའི་ནང་སློབ་གྲྭ་ཆེན་མོ་ཚོའི་ནང་། དབྱིན་ཇིའི་རྒྱལ་ཁབ་ཀྱི་མཐོ་འབྲིང་གི་སློབ་གྲྭ་ཟིག་གི་ནང་གཅིག་གི་སློབ་མ་བསྐྱལ་གོ་གི་ར། འདི་སློབ་སྐབས་གཅིག་ག་སྒོར་མོ་ཁྲི་ཚོ་24་སྟེར་གོ་གི། སློབ་སྐབས་གཅིག་ག་ད་ལོ་གཅིག་ག་སྒོར་མོ་ཁྲི་ཚོ་48་སྟེར་གོ་གི། ད་ད་རུང་ར་ཟུར་ནས་དགེ་རྒན་ན་སྒོར་མོ་མང་སྤྲད་དགོས་གི་ཟེར་གོ། ད་སྔོན་ཐོན་གི་རྒྱལ་ཁབ་དེ་མོ་རེད། ཨ་ཆོའི་བོད་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟེར་ནོ་གང་རེད་ཟེར་ན་བརྩེ་བའི་བདག་ཉིད་ཟེར་གོ་ནོ་འདི་རེད། ད་དགེ་རྒན་གི་ཁྱད་ཆོས་གཙོ་བོ། ངས་ད་ཐེངས་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་བཙུགས་གི་ལོ་འཁོར་20འི་སྐབས་དེ་རང་གི་དགེ་རྒན་གི་བརྩེ་བའི་བདག་ཉིད་ཟེར་གོ་ནོ་དེ་བཤད་ནས་ཚོགས་ར་གང་བོ་ངུ་གོ་ག་སྙིགས་ཆེ་གོ། ང་ཁེ་རེ་ཡ་མཚན་གི་རྨ་སྐྱེས་ཡ་མཚན་ཡོད་སོང་ནི་དེ་མ་རེད། བདེན་དོན་འདྲ། ཨ་ཆོའི་བོད་ལ་ཐུན་མོང་མ་ཡིན་པ་ཆི་ཟིག་ཡོད་ནི་རེད་ཟེར་ན། དགོན་པ་ཟིག་གི་ནང་སོང་ཡི་དགེ་རྒན་གི་མདུན་ན་ཕྱག་གསུམ་འཚལ་ཡི་ཁ་བཏགས་ཁུར་ཟིག་ཕུལ་བཞག་དེ། ཁྱོའི་མི་ཚེ་གང་བོ་དགེ་རྒན་གི་མདུན་ན་དཔེ་ཁྲིད་དེ་སོང་ན་བུམ་པ་གང་བྱོའི་ཚུལ་དུ། འོ་ད་དགེ་རྒན་གི་ཐུགས་རྒྱུད་གི་ཡོན་ཏན་ཡོད་དོ་ཅོག་ཏུ་ཁྱོད་བྱིན་ན་ར་སྐར་མ་གང་གི་འགྲོ་སོང་ཡེད་དགོས་ནི་མ་རེད། འོ་ད་ད་རུང་ཁྱོད་སློབ་གཉེར་བ་དགའ། ཁྱོད་དོན་གཉེར་ཅན་ཟེར་ན་དགེ་རྒན་དགའ་ནི་རེད། བླ་བྲང་བཀྲ་ཤིས་འཁྱིལ་གི་དགེ་བའི་བཤེས་གཉེན་ཚོ་ཉི་མ་གཅིག་རེ་དཔེ་ཁྲིད་11་རེ་གནང་གོ་ཀ། ཟླ་ཕོགས་སྟེར་རྒྱུ་ཡོད་ནི་མ་རེད། ལ་ལས་ཨ་ཆོའི་འདི་ནས་དགེ་རྒན་ཆ་ཚིག་གི་ཟླ་ཕོགས་མ་བླངས་ན་ཡ་མཚན་རེད་ཟེར་གོ། ད་ཡ་མཚན་ཡིན་ནི་ཡིན་ན་ཡིན་ན་ཆོག་གི། འདི་བོད་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟིག་རེད། མིན་ནི་ཡིན་ན་ཅང་ཡིན་ནི་མ་རེད། བོད་གི་གནའ་བོའི་དུས་ནས་ད་བར་དུ་དགེ་རྒན་ཚང་མ་གི་ཟླ་ཕོགས་ལེན་མྱོང་ནི་མ་རེད། འདི་བོད་གི་རིག་གཞུང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་ཡ། དགེ་རྒན་ཚོ་ལྟོས་ར། དེའི་མྱིང་ང་ད་བརྩེ་བའི་བདག་ཉིད་ཟེར་ནི་རེད་ཡ། ད་དེ་མིན་ན་ར་ཁྱོས་ཟླ་ཕོགས་ལེན་གི་ཡོད་ན་ར་དགེ་རྒན་དེ་གི་སློབ་མ་འགན་འཁུར་བའི་བསམ་བློ་མེད་རྒྱུ་ན་བརྩེ་བའི་བདག་ཉིད་མ་རེད། ད་ང་མིན་ན་རྒྱུ་འབྱོར་ལོངས་སྤྱོད་ཟིག་ཨེ་ཐོབ་བ། མིན་ན་རྙེད་བཀུར་སྙན་གྲགས་ཟིག་ཨེ་ཐོབ་བ། ད་དེ་མིན་ན་ར་ད་འདི་དགེ་རྒན་འདི་རྩ་རེད་ཟེར་གོ་ནོ་དེའི་ཆེད་ད་ཁྲིད་རྒྱུ་ཡིན་ན་སློབ་མ་རྩ་བ་ཉིད་ནས་ཕན་ཐོགས་རྒྱུ་མ་རེད། དེའི་རྒྱུ་མཚན་གི་ད་བརྩེ་བའི་བདག་ཉིད་ཟེར་གོ་ནོ། སྐྱོ་བ་སྤང་ལ་ཟེར་གོ་ནོ། ཡང་དང་ཡང་དུ་འཆད་པས་མི་ངལ་བའོ་ཟེར་གོ་ནོ། ཐེངས་གཅིག་ཁྲིད་དགོས་ན་གཉིས་ཁྲིད་དགོས་ན་100་ཁྲིད་དགོས་ན། ད་ངུ་ཚོའི་དགེ་རྒན་བཀའ་དྲིན་ཅན་ཚོ་ཆུང་དུས་ངུ་ཆོ་དགེ་ཕྲུག་ཟིག་40 50་ཟིག་མ་གཏོགས་མེད་གི་ར། གྲྭ་བ་གྲྭ་རྐྱང་བདག་གམ་ཁེར་རྐྱང་ཅན་མ་མཐའ་ཐོས་པ་ཞིམ་བག་ར་མེད་ནི་གཡོག་ར་མེད་ནི་དེ་མོ་ཅན་ཟིག་ཡིན། ཡིན་ན་ར་དགེ་ཕྲུག་རེ་རེ་བཞིན་དུ་ཀ་ཁ་བསླབ་སོ་ཀ་ཁ་བསླབ་གོ་ནི་རེད། གཞུང་བསླབ་སོ་གཞུང་། ཆོ་ག་བསླབ་སོ་ཆོ་ག། དཔེ་ཁྲིད་ཡེད་སོ་དཔེ་ཁྲིད་ཡེད་དེ་ཉིན་གང་བོ་དེ་དགེ་ཕྲུག་ཅིག་ཆེད་ད་མ་ཁོམ་ཡོད་ནི་དེ་མོ་ཟིག་རེད། བཞི་བ་བཞི་ཁོམ་ར་ཡོད་གི་མེད་གི་ར་ཐུགས་སྐྱོ་བ་རྩ་བ་ཉིད་ནས་མེད་གི། ད་དེའི་རྒྱུ་མཚན་གི་འདི་བརྩེ་བའི་བདག་ཉིད་སྐྱོ་བ་སྤོང་། སྐྱོ་བ་སྤོང་ཟེར་གོ་ནོ་དེ་བརྩོན་གང་དགེ་ལ་སྤྲོ་བའོ་ཟེར་གོ་ནོ། སྤྲོ་སེམས་དང་ལྡན་པ་དགོས་གི་ཟེར་གོ་ནོ། རང་ང་སྡུག་རུས་ཡིན་ནོ་ཁེར་བོ་མ་རེད། ད་འདི་བརྩོན་འགྲུས་ཟེར་གོ་ནོ་དེ་ཡིན་ད་མིན་གི་སྡུག་རུས་ཡིན་ནོ་ཁེར་བོ་མ་རེད། བརྩོན་གང་དགེ་ལ་སྤྲོ་བའོ། དགེ་བའི་ངོ་བོ་ལ་དགའ་ནོ་དེའི་མྱིང་ང་ད་སྤྲོ་བ་རེད་ཟེར་གོ་ཀ། དེའི་རྒྱུ་མཚན་གི་དགེ་རྒན་ཟེར་ན་སློབ་མ་རྗེས་སུ་འཛིན་ནི་ཟེར་ན་སྤྲོ་སྣང་དང་ལྡན་པའི་སྒོ་ནས་ད་ཁྲིད་དགོས་གི། དེ་གཅིག་རེད། དེ་གི་ད་གང་རེད། བརྩེ་བའི་བདག་ཉིད་སྐྱོ་བ་སྤང་ལ་བརྟེན། ཡང་དང་ཡང་དུ་འཆད་པས་མི་ངལ་བ། ད་དེ་གི་ཡོན་ཏན་བཞི་ཚང་སོང་ནི་རེད། སྨྲ་མཁས་པ། སྨྲ་བ་ལ་མཁས་པ། བརྩེ་བའི་བདག་ཉིད། བརྩོན་པ་དང་ལྡན་པ། སྐྱོ་བ་སྤོང་བ། ད་ཚང་སོང་ཟ། འོ་ད་དེ་ལྟ་བུའི་ཡོན་ཏན་10་ཐམ་པ་བོ་དེ་ཚང་སོང་ན་ད་ཁྱོད་དགེ་བའི་བཤེས་གཉེན་རེད། ད་རང་རང་གི་སློབ་མ་ར། འོ་ད་རང་གི་དེའི་ལྟོས་ད་དེ་དགེ་རྒན་དེ་དེའི་ཁྱད་ཆོས་10་བོ་དེ་ཨེ་ཚང་གི། ཚང་ནི་ཟིག་ཡིན་ན་ད། འོ་ད་འདི་དགེ་རྒན་མཚན་ཉིད་དང་ལྡན་པ་ཟིག་རེད། དེ་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཟིག་རེད། དགེ་རྒན་ཟེར་ན་ར་རང་གི་དེ་ཨེ་ཚང་མི་ཚང་ལ་འབད་པ་ཡེད་དགོས། དེ་ན་ད་སྐབས་འདི་ནས་བཤད་ན་ད་དགེ་རྒན་འདི་སྟོང་ཉིད་རྟོགས་མེད་གི་མོ། ད་མེད་དེ་ད་ཁིར་གི་མཚན་ཉིད་ཚང་གི་མེད་གི། ཁོས་གུས་བཀུར་མ་ཡེད་ན་ཆོག་གི་ཟེར་ན་འདི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་བཤད་དགོས་ནི། སྤྱིར་ན་དགེ་རྒན་ཟིག་ཡིན་ན་ད་མ་མཐའི་ཆ་རྐྱེན་གང་དགོས་གི་ཟེར་ན། འོ་ད་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཚང་གིས་གསུང་གོ་ནོ། གཙང་། མཁས། གཞན་ལ་ཕན་པར་འདོད་ཟེར་གོ་ནོ་ཚིག་འདི་ཆོ་གསུམ་པོ་ད་དགེ་རྒན་ཟིག་ག་མ་མཐའ་ཚང་དགོས་གི་ད། ད་སློབ་མ་ཟིག་གི་ར་དེ་དགེ་རྒན་དེ་དེ་ཡོན་མཚན་ཉིད་དེ་ཚང་གི་མེད་ན་ཁྱོད་དགེ་རྒན་གི་ས་མ་བཞག་ན་ཆོག་གི། འོ་དེ་རེད། གཙང་ཟེར་གོ་ནོ་དེ། ཚུལ་ཁྲིམས་དག་པའི་ལུས་ངག་གཙང་བ་ཟེར་གོ་ནོ་དེ་གཅིག་རེད། ད་གཏམ་བཤད་གོ་ནི་ཡིན། གྲྭ་བ་ཟིག་ཡིན་རྒྱུ་ན་ཚུལ་ཁྲིམས་རྣམ་པར་དག་པ་སྲུང་བསྡད་ནི་དེ་མོ་ཟིག་དགོས་གི། འོ་ད་ལུས་དག་ནི་མི་ཚད་གི་ངག་དག་པ་ཟིག་དགོས་གི། ངག་དེ་ཚོ་ཡིན་ན་སྤྱོད་པ་དག་པ་ཟིག་དགོས་གི། ད་མི་རིགས་ཀྱི་དགེ་རྒན། བོད་རིགས་ཀྱི་དགེ་རྒན་ཟེར་ན་བོད་སྐད་གཙང་སང་ངེ་བ་བཤད་ཐུབ་ནི། བོད་ཀྱི་སྤྱི་སྐད་བཤད་ཐུབ་ནི་དེ་ལྟ་བུ་ནི་དེ་ར་ངག་གི་ཡོན་ཏན་གཅིག་རེད། དེ་གལ་ཆེན་པོ་གཅིག་ར། ད་བསྐྱར་ཟློས་ཡང་ཟློས་ཡིན་ནང་བཤད་དགོས་རྒྱུ་མི་བཤད། ད་མི་བཤད་དགོས་རྒྱུ་ད་མང་བོ་བཤད་དེ་སློབ་མ་སུན་སྣང་སྐྱེ་དགོས་ནི་དེ་ཚོ་ཡིན་ན་ངག་གི་ཉེས་པ་ཟེར་ར། ཚུལ་ཁྲིམས་དག་པས་ལུས་ངག་གཙང་བ་ཟེར་གོ་ནི་དེ་ད་འདིའི་ནང་གི་སློབ་མ་འདི་གཙང་ཟེར་གོ་ནི་དེ་གཅིག་རེད། ཕྱིའི་ཀུན་སྤྱོད་གཙང་བ། ནང་གི་ཀུན་སློང་གཙང་བ། ངག་གཙང་བ། འོ་ད་གཙང་ཟེར་གོ་ནི་ཁྱད་ཆོས་དེ་གཅིག་གོ། དེ་གི་ད་མཁས་ཟེར་གོ་ནི་དེ་རེད། ཤེས་རབ་དག་པས་ལུང་རིགས་ལ་མཁས་པ་ཟེར་གོ་ནི། འོ་ད་དགེ་རྒན་ཡ་མཚན་གྱི་རྣམ་དཔྱོད་ཅན། བླང་དོར་གྱི་རྣམ་གཞག་ལ་མི་རྨོངས་ནི། ཁྲིད་བྱ་འདི་སློབ་མ་གང་བཤད་དགོས་གི། གང་བཤད་མི་དགོས་གི། འདི་རྒྱས་བཤད་ཡེད་དགོས་གི་ར་འདི་བསྡུས་བཤད་ཡེད་དགོས་གི། རྒྱས་བསྡུས་ཆི་ཟིག་ཡེད་བཤད་དགོས་གི་ཟེར་གོ་ནོ་དེའི་རྣམ་གཞག་ལ་མི་རྨོངས་པ་དེ་མོ་ཟེར་ན་ཤེས་རབ་དག་པས་འོ་ད་ལུང་རིགས་ལ་མཁས་པ། འོ་ད་ལུང་འདྲེན་དགོས་ན་རྒྱ་གཞུང་བོད་གཞུང་གང་འདྲེན་དགོས་ན་ཐུགས་ཐོག་ཤར་ཤར་ཡོད་ནི། དཔེ་ཆ་པོ་ཏི་10་ཁ་རེ་ཁྱེར་འོང་ད་དེ་འོ་ད་ཁྱིམ་ཚང་གཅིག་ཟིག་གི་ཨ་མཆོད་ཨེ་ན་བསམ་གྱི་དེ་དཔེ་ཆ་པོ་ཏི་ལྔ་དྲུག་རེ་ཁྱེར་འོང་། དེའི་ནང་ནས་གཅིག་བཤད། འདིའི་ནང་ནས་གཅིག་བཤད། དེ་ཡེད་གོ་ནི་ཡིན་ན་འོ་ད་ཤེས་རབ་དག་པས་ལུང་རིགས་ལ་མཁས་པ། ལུང་ལ་མཁས་པ་མ་རེད། འུ་ཚོའི་བོད་གི་མཁས་པ་ཟེར་དུས་ར། རྒྱ་གཞུང་བོད་གཞུང་གང་བཤད་དགོས་ན་དཔེ་ཆ་པོ་ཏི་ཟིག་གི་ཁ་ཕྱེ་བཞག་ནི་ན་ན་ལུང་ཡོད་དོ་ཅོག་ཤར་ཤར་འཇོག་གོ་ནི། ལུང་བརྒྱ་ཕྲག་མང་བོ་ཐུགས་ཐོག་ཡོད་ནི་དེ་མོ་ར། དེའི་རྒྱུ་མཚན་གི་ད་འོ་ད་ཤེས་རབ་དག་པས་ལུང་ལ་མཁས་པ་དེ་རེད། ད་གི་ད་རིགས་ལམ་ལ་མཁས་པ། ཨུ་ཚུགས་ཙམ་ཟིག་མ་ཡིན་པ། འོ་ད་རིགས་པའི་སྒྲུབ་བྱེད་རྣམ་པར་དག་པ་ཡོད་ནི་དེ་ལྟ་བུ་ཟེར་ན་གཙང་མཁས་ཟེར་གོ་ནོ་དེ་གཅིག་དགོས་གི། གཙང་མཁས། དེ་གི་ད་གཙང་མཁས་གཞན་ལ་ཕན་པར་འདོད་ཟེར་གོ་ནོ་དེ་རེད། ལྷག་བསམ་དག་པས་གཞན་ལ་ཕན་པར་འདོད་པ། ཕན་སེམས་དེ་ལས་ལྷག་པའི་གལ་ཆེ་པོ་ཟིག་མེད་གི་ད། དགེ་རྒན་རྣམ་པ་ཡིན་ན་དེ་རེད། ཁྱེད་རྣམ་པ་ཡིན་ན་སྤྱི་ཚོགས་ཀྱི་ཁྲོད་ད་སློབ་མ་ཚོ་ཡིན་ན་ར་སོང་ཡི་ད་དེ་ད་སྐབས་དཔེ་ཁྲིད་ཡེད་གོ་གི། ཟབ་སྦྱོང་འཛིན་གྲྭ་འཛུགས་གོ་གི། སློབ་མ་གི་སློབ་མའི་བར་རོགས་སྐྱོར་ཡེད་གོ་གི། ཕན་སེམས་ཡོད་ན་ཕན་ཐོགས་ནི་རེད། དེའི་རྒྱུ་མཚན་གི་འོ་ད་ལྷག་བསམ་རྣམ་པར་དག་པའི་སྒོ་ནས་སློབ་མ་ལ་ཕན་འདོགས་འདོད་གི་བསམ་བློ་ཟིག་དགོས་གི། དེས་ན་ད་སྐབས་ཀྱི་གྲྭ་ས་ཆེན་མོ་སོགས་གི་མཁས་པ་སོགས་གི་དེ་ཡི་གསུང་གོ་ནི་རེད། ད་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱི་མཚན་ཉིད་ཟེར་གོ་ནོ་ཡོངས་རྫོགས་མ་ཚང་ན་ར། དགེ་རྒན་ན་ཡོན་ཏན་གང་དགོས་གི་ཟེར་ན། སྐྱོན་ཡོན་གཉིས་ལས་ཡོན་ཏན་གཙོ་བ། རང་གཞན་གཉིས་ལས་གཞན་གཙོ་བ། ཚེ་འདི་ཕྱི་གཉིས་ལས་ཕྱི་མ་གཙོ་བོ་འཛིན་ནི་ཟེར་ན་དེ་ད་དགེ་རྒན་མཚན་ཉིད་དང་ལྡན་པ་ཟིག་རེད། ངས་ཟུར་མང་ང་ནས་བཤད་གོ་ནོ་རྣམ་པ་ཚོ་གི་ཉན་པར་ཡག་པོ་བྱས་ཞོག་དེ་རེད། གང་རེད་ཟེར་ན་སྐྱོན་ཡོན་གཉིས་ལས་ཡོན་ཏན་གཙོ་བ། ད་དགེ་རྒན་ཟིག་ཟེར་ཡག་དེ་ནས་བཟུང་སྟེ་སྤྱིར་བཏང་གི་སྐྱོན་མེད་ས་དགོས་ནི་རེད་ཟེར་ན་དེ་དཀའ་མོ་ཡིན་ནི་རེད། ལྷག་པར་གི་དུས་སྙིགས་མ་རེད། རང་ཅག་གི་ཐུན་མོང་གི་སྣང་ཚུལ་དེ་ཡིན་ན་དཀའ་མོ་ཡིན་ནི་རེད། མི་སྐྱོན་མེད་འཛམ་བུའི་གླིང་ན་མེད། ཤིང་སྐྱོན་མེད་རྒྱ་རྫོང་ནགས་ན་མེད་གསུང་གོ་ནི་དེ། དེས་ན་སྐྱོན་དང་ཡོན་ཏན་གཉིས་ལས་ཡོན་ཏན་གཙོ་བོ་ཡིན་ནི་དེ་མོ་ཟིག་བྱས་ན་ད་ཁྱོད་དགེ་རྒན་ན་བསྟེན་ན་འགྲིག་གི་ཟེར་གོ་ནི་རེད་ད། སློབ་མ་ཟིག་གི་ངོས་ནས་བཤད་ན་དགེ་རྒན་གི་ཡོན་ཏན་གྱི་ངོས་ནས་བསམ་ཞིང་སྐྱོན་གྱི་ངོས་ནས་མ་བསམ་ན་ཁྱོད་སློབ་མ་རང་ཉིད་ལ་མཚོན་ན་ཁེ་རེད་མ་གཏོགས་གནོད་པ་མ་རེད་གསུངས་ནི། ད་མ་མཐའ། གཞུང་ཆེན་མོའི་ཚོའི་ནང་དེ་མོ་གསུངས་ནི། དགེ་རྒན་ཟེར་ན་མ་མཐའ་བྲིས་ཡག་པོ་ཅན་ཟིག་ཡིན་ན། དེའི་ཡོན་ཏན་གྱི་སྒོ་ནས་འདང་རྒྱབ། ཡི་གེ་བྲིས་གཟུགས་ཡག་པོ་ཅན་ཟིག་ཡིན་ན། མིན་ན་དགེ་རྒན་ཕྱག་གཟུགས་ཡག་པོ་ཅན་ཟིག་ཡིན་ན་དེ་ངོས་ནས་ར་འདང་རྒྱབ། འོ་ད་དགེ་རྒན་ཡ་མཚན་འཆད་པ་ལ་མཁས་པ་ཟིག་ཡིན་ན་དེ་ཙམ་གྱི་སྒོ་ནས་ར་འདང་རྒྱབ། དགེ་རྒན་གྱི་ཡོན་ཏན་གྱི་ངོས་ནས་བསམ་ཡས་སྐྱོན་གྱི་ངོས་ནས་མ་བསམ་ན། སློབ་མ་རང་ཉིད་ལ་མཚོན་རྒྱུ་ན་ཁེ་རེད་མ་གཏོགས་གནོད་མེད་གི། དེས་ན་སྐྱོན་དང་ཡོན་ཏན་གཉིས་ལས་ཡོན་ཏན་གཙོ་བོ་ཡིན་ནི་དེ་མོ་ཟིག་ཡིན་ན་སྐྱོན་ཙ་གི་ཙི་གི་ཡོད་ན་ར། འོ་ད་དགེ་རྒན་གི་མཚན་ཉིད་ཚང་གི་ཟེར་གོ་ནི། འདི་སྤྱིར་བཏང་གི་དགེ་རྒན་རེད་གོ། ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ཟེར་གོ་ནི་མ་རེད། དེ་གི་ད་གང་རེད་ཟེར་ན་ཚེ་འདི་ཕྱི་གཉིས་ལས་ཕྱི་མ་གཙོ་བོར་འཛིན་པ། འུ་ཚོ་ནང་པ་བ་ཟིག་གི་ཆ་ནས་བཤད་ན། ད་ལྟ་སྐབས་མང་བོ་ཟིག་གི་ལྷ་གི་རིག་གནས་རེད་མ་གཏོགས་མྱི་གི་རིག་གནས་མ་རེད། ཕྱི་མའི་རིག་གནས་རེད་མ་གཏོགས་ཚེ་འདིའི་རིག་གནས་མ་རེད། ང་ཚོ་འཚོ་སྡོད་མ་རེད། འཚོ་དགོས་གི་ཟེར་གོ་གི། འོ་ད་འཚོ་དགོས་གི་ར། ཕན་དང་མི་ཕན་མི་དཔྱོད་ཅིང་། ད་བློ་དང་ཐོས་པ་མི་སྒྲུབ་པར། ལྟོ་འགྲངས་འབའ་ཞིག་དོན་གཉེར་བ། སྤུ་མེད་པ་ཡི་ཕག་པ་ཡིན་གསུངས་ནི་རེད་ད། ད་ཡ་མཚན་གི་ཚེ་ཁོ་འཚོ་སྡོད་པ་ཡིན། ཟ་རྒྱུ་འཐུང་རྒྱུ་དགོས་དུས་དེ་རྐྱང་རྐྱང་འདང་རྒྱབ་བསྡད་ན་ད་ཁྱོད་སྤུ་མེད་ས་གི་ཕག་ཟིག་རེད་དེ་ཟེར་གོ་ནི་རེད་ད། དེ་ཀི་རེ་ཡ་མཚན་གྱི་མེད་གི་ཟེར་གོ། མི་དང་དུད་འགྲོ་གཉིས་ཀའི་ཁྱད་པར་འབྱེད་བྱེད་ཚུལ་ནི་གང་རེད་ཟེར་རྒྱུ་ན། འོ་ད་བློ་དང་ཐོས་པ་སྒྲུབ་དགོས་གི། ཕན་དང་མི་ཕན་དཔྱོད་དགོས་གི། ཚེ་འདི་ཕྱི་གཉིས་དང་། ལམ་རིང་ཐུང་གཉིས་ཀའི་ནང་གི་ལམ་རིང་བོ་ལ་ལྟ་རྒྱུ། ཚེ་འདི་ཕྱི་གཉིས་ཀའི་ནང་གི་ཚེ་རབས་གཞུག་མ་ལ་ལྟ་རྒྱུ། དེ་མ་གཏོགས་ཚེ་འདི་སྐྱིད་ན་དོ་ར་དང་ཚེ་འདི་རྩ་བ་ཉིད་ནས་མི་དགོས་དེ་ཟེར་གོ་ནི་མ་རེད། ཚེ་འདི་ཕྱི་གཉིས་ལས་གཙོ་བོ་ཟེར་གོ་ནོ་དེའི་སྟེང་ད་གོ་རྒྱུ་མང་ཡོད་ནི་རེད། དེས་ན་དགེ་རྒན་ཚོ་ཡིན་ན་ར། འོ་ད་དེ་རེད། སློབ་མ་ཚོ་ཡིན་ན་དེ་ཚོའི་ནང་ནས་འདང་རྒྱག་རྒྱུ་གི། དེ་གི་ད་རང་གཞན་གཉིས་ལས་གཞན་གཙོ་བོར་འཛིན་པ། ཁྱད་ཆོས་འདི་ཚོ་ད་སྐབས་ཀྱི་གྲྭ་སའི་དགེ་བཤེས་ཚོ་གི་ཞལ་རྒྱུན་རེད། འདི་ཚོ་གསུམ་པོ། སྐྱོན་ཡོན་གཉིས་ལས་ཡོན་ཏན་གཙོ་བ། དེ་ཅི་ཡིན་ད། ཚེ་འདི་ཕྱི་གཉིས་ལས་ཕྱི་མ་གཙོ་བ། རང་གཞན་གཉིས་ལས་གཞན་གཙོ་བོར་འཛིན་མཁན་ཟེར་ན་ད་ཁྱོད་དགེ་རྒན་མཚན་ཉིད་དང་ལྡན་པ་ཟིག་རེད་གསུང་གོ་གི་ད། འོ་དེ་གལ་ཆེན་པོ་རེད། རང་གཞན་གཉིས་ཀའི་ནང་ནས་གཞན་གཙོ་བོར་འཛིན་པ། ད་སྐབས་དུ་མང་བོ་གིས་རང་གཙོ་བོ་ཡེད་དགོས་ཟེར་གོ་ཀ། བདག་གཙོ་བོ་ཡེད་དགོས། དེའི་རྒྱུ་མཚན་གྱིས་བདག་གི་དཔེ་ཚོགས་སྒྲིག་རྒྱུ་ཡིན་འདི་ཟེར་གོ་ཀ། བསམ་བློའི་ཕུགས་སོ་གང་ཡོད་ནི་རེད་ཟེར་ན། ང་མ་གཏོགས་བསམ་རྒྱུ་མེད། འོ་ད་གཞན་ཡོད་དོ་ཅོག་ཁྱོའི་བདེ་སྡུག་ངས་མི་ལྟ། ཁྱོད་ཁྱིམ་ཚང་ཡིན་ན་གཉེན་ཉེ་དུ་ཡིན་ན་མི་རིགས་ཡིན་ན་རི་སྡེ་ཡིན་ན་གང་ཡིན་ན་གང་སོང་། ང་སྐྱིད་སོང་ན་དེ་རེད་ཟེར་གོ་ནི། དེ་བསམ་རྒྱུའི་བསམ་བློ་དེ་ད་མཐར་གཏུགས་ན་གང་རེད་ཟེར་ན། བདག་གཙོ་བོར་འཛིན་པའི་བསམ་བློ་དེ་གིས་གཞན་ཡལ་བར་དོར་ན་མཐར་གཏུགས་ན་འཇིག་རྟེན་ཉམས་རྒུད་ཀྱི་ཕྱོགས་སུ་འགྲོ་རྒྱུ། འཛམ་གླིང་ཕུང་དཀྲུག་འགྱུར་རྒྱུ་མ་གཏོགས་རྩ་བ་ཉིད་ནས་ཡོད་ནི་མ་རེད། ཁྱོས་ང་མི་བདེ་བ་ཟེར་ན་ངས་ཁྱོད་མི་བདེ་བ་ཟེར་ན། དེས་ན་གཞན་གཙོ་བོར་བཟུང་ན་གཞན་དོན་བསྒྲུབ་ན་རང་དོན་ཞོར་གྱི་ཡོང་གསུང་གི་ནོ་དེ་རང་རེ་གི་ནང་པ་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ར། འདི་ཡི་ཕྱིར་དུ་ཁྱོད་ཀྱིས་ནི། ལ་ལར་སྐུ་དང་གཞན་དུ་སྲོག། སྡིག་པའི་གཉེན་དང་ལོངས་སྤྱོད་ཚོགས། གྲངས་མེད་བསྐལ་པ་ཡང་ཡང་བཏང་གསུང་གི་ནོ། གཞན་གྱི་ཆེད་དུ་སྐུ་སྲོག་དང་ལུས་སྲོག་ལོངས་སྤྱོད་དང་སྐྱེ་རྒ་ལོངས་སྤྱོད་དང་། འོ་ད་གཉེན་ཉེ་དུ་འཁོར་ལོངས་སྤྱོད་ཐམས་ཅད་བཏང་ཡི་ད་དེ་སངས་རྒྱས་བཅོམ་ལྡན་འདས་སྐྱོན་ཀུན་ཟད་ཡོན་ཏན་ཀུན་རྫོགས་ལ་ལོག་སོང་ཟ། འོ་ད་འདི་ཚོ་གི་སྟེང་ནས་རྣམ་པ་ཚོ་གིས་ད་བསམ་གཞིག་ཡག་པོ་བཏང་ན་ད་ཧ་ལས་པ་གི་གོ་རྒྱུ་ཆེ་པོ་ཡོད་ནི་དེ་ལྟ་བུ་རེད།